ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། བཞུགས་སྒར་རྡ་རམ་ས་ལ་ལ་ཡོད་པའི་བོད་མིའི་སྒྲིག་འཛུགས་འདི་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྣམ་པ་ཚོའི་གི་ངོ་ཚབ་མཚོན་པར་བྱས་པའི་གི་སྒྲིག་འཛུགས་གལ་ཆེ་ཞིག་ཙམ་མ་ཟད། བཙན་བྱོལ་ནང་ལོགས་ལ་ཡང་འཚར་ལོངས་བྱུང་བཞིན་པའི་གཞོན་སྐྱེས་རྣམ་པ་ཚོ་ལ་ཡང་སྲི་ཞུ་ལས་དོན་དང་འབྲེལ་བའི་ལས་ཀའི་གོ་སྐབས་བསྐྲུན་མཁན་གྱི་སྒྲིག་འཛུགས་གལ་ཆེ་ཞིག་ཀྱང་ཆགས་ཀྱི་ཡོད་པ་དང་། ད་ལྟའི་ཆ་ལ་སྒྲིག་འཛུགས་འདིའི་ནང་ལོགས་ལ་ཡང་མཛད་གཙོ་རྣམ་པ་ཚོ་ཕུད་པའི་གི་སྲི་ཞུ་ལས་དོན་སྒྲུབ་གནང་མཁན་ལས་བྱེད་584ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་མང་ཚོགས་སྤྱི་དང་ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོའི་གི་མཁྱེན་རྟོགས་ཡོང་ཡ་ལ་ཡང་དམིགས་བྱས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་གནང་སྟངས་དང་གནས་རིམ་དང་ལས་རིམ་གྱི་དབྱེ་བ། ད་ག་ནང་བཞིན་གནས་སྤར་གྱི་བརྒྱུད་རིམ་སོགས་དང་འབྲེལ་བྱས་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་དང་ལྷན་དུ་བཀའ་མོལ་ཁག་ཅིག་ཞུ་གི་ཡིན། དབྱངས་སྐྱིད་ལགས། ད་རིང་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ལ་ཐོག་མར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་ཐོག་མ་དེ་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ད་ལྟ་སྒྲིག་གཞི་ལེའུ་གསུམ་པའི་ནང་ལོགས་ལ་ང་ཚོ་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཚོ་ཡོངས་རྫོགས་ཨ་ནི་འགན་འཛིན་སྡེ་ཚན་གཅིག་དང་ལས་བྱེད་སྡེ་ཚན་ཞེས་དབྱེ་བ་གཉིས་ནང་ལོགས་ལ་བཅད་གནང་གི་འདུག་དེའི་ཐོག་ལ་མ་ཕེབས་པའི་གོང་དེ་ལ་ད་ལྟའི་ཆ་ལ་ང་ཚོ་སྤྱི་ཡོངས་ནས་སྒྲིག་འཛུགས་ཀྱི་དབུས་དང་ས་གནས་ལ་ཁྱབ་ཁོངས་ལས་བྱེད་ག་ཚོད་ཚོད་རེད། ཐོག་མ་དེ་ལ་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་ཡིན། དེ་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་ལ་ཕྱི་ལོ་1990ཐམ་པའི་ལོ་ལ་ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་སྐབས་11པས་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་འདུག་སེ་གཏན་འབེབས་གནང་རོགས་ལ། ཨ་ནི་བཅའ་ཁྲིམས་རིན་པོ་ཆེ་ནང་ལ་མང་གཙོ་ཀ་བ་གསུམ་བྱས། འཛིན་སྐྱོང་བཀའ་ཤག་ཆེས་མཐོའི་ཁྲིམས་ཞིབ་ཁང་། དེ་ནས་ཁྲིམས་བཟོ་ལྷན་ཚོགས་འདུག་བྱས། ད་ག་ནང་བཞིན་ཨ་ནི་རང་དབང་ཅན་སྡེ་ཚན་གསུམ། ཨ་ནི་འོས་བསྡུ་ལས་ཁང་། འདེམས་བསྐོ་ལྷན་ཁང་། ཨ་ནི་སྤྱི་ཁྱབ་རྩིས་ཞིབ་ལས་ཁང་འདུག་སེ་གཏན་འབེབས་གནང་ཡོད་ར་ལ། དེའི་ནང་ནས་ཨ་ནི་ལས་བྱེད་འདེམས་བསྐོ་ལྷན་ཁང་དེ་རང་དབང་ཅན་གྱི་སྡེ་ཚན་གསུམ་གྱི་ནང་གཅིག་དེ་ཆགས་བསྡད་ཡོད་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ད་ལས་འགན་གཙོ་བོ་དེ་ཁྱེད་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཆེ་ཕྲ་ཆུང་གསུམ་དེ་གསར་འདེམས་གནང་ཡས་འདུག་སེ་དེ་རེད། ལས་འགན་གཙོ་བོ་དེ། དེ་ནས་ད་ལྟ་ལས་བྱེད་ནང་ལ་ཨ་ནི་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཨ་ནི་སྡེ་ཚན་མ་སོང་ན་ད་གཉིས་ཡོད་རེད། གནས་རིམ་གྱི་ཆ་ནས་ཞུས་པ་རེད་ཅེ་ན། འགན་འཛིན་སྡེ་ཚན་ཁོངས་ལ་གཅིག་བྱས། ཨ་ནི་འགན་འཛིན་སྡེ་ཚན་ཁོངས་ལ་གནས་རིམ་ག་རེ་ག་རེ་ཁོངས་སུ་གཏོགས་ཀྱི་རེད་ཞེ་ན། ཨ་ནི་དྲུང་གཞོན་ལས་རོགས་བྱས། དྲུང་གཞོན་བྱས། ཟུང་འབྲེལ་དྲུང་ཆེ་བྱས། དྲུང་ཆེ་ལས་འཕར་བྱས། དྲུང་ཆེ། འདི་ལྔ་པོ་དེ་ཨ་ནི་འགན་འཛིན་སྡེ་ཚན་ཁོངས་སུ་གཏོགས་རེད། ལས་བྱེད་སྡེ་ཚན་ཁོངས་ལ་ཨ་ནི་སྡེ་ཚན་འགན་འཛིན་བྱས། ལས་ཁུངས་དོ་དམ་པ་བྱས། ཨ་ནི་ལས་དྲུང་བྱས། རྒན་དྲུང་། གཞོན་དྲུང་། ལས་བྱ། ལས་བྱ་ནང་ལ་ཡང་ཨ་ནི་ཁ་ལོ་བ་དང་ཨ་ནི་ཡི་གེ་ནང་ནས་གཉིས་ཡོད་རེད། འདུག་སེ་ད་ཁྱོན་བསྡོམས་པའི་གནས་རིམ་11ལ་འདུག་སེ་དབྱེ་ཡོད་རེད། ཨ་ནི་ལས་བྱེད་འདེམས་བསྐོ་གནང་སྟངས་དེ་ད་དབུས་དང་ས་གནས་ལ་ལས་བྱེད་དགོས་མཁོ་ག་འདྲའི་ར་ཅིག་བྱུང་སོང་ན། ཨ་ནི་བཀའ་ཤག་ངོས་ནས་འཛིན་སྐྱོང་བཀའ་ཤག་ངོས་ནས་ལས་བྱེད་འདེམས་བསྐོ་ལྷན་ཁང་ལ་ཨ་ནི་དགོས་འདུན་གྱི་བཀའ་ཡིག་ཅིག་མར་ཕེབས་དགོས་རེད། གནས་རིམ་འདི་གས་འདི་གས་འདི་རེད། ལས་བྱེད་གསར་བསྐོ་འདི་རེད་འདི་འདྲ་གནང་དགོས་འདུག་ཨ་ནི་ང་ཚོ་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་གཞིར་བཟུང་བྱས་ནས་ཨ་ནི་བསྐོ་བཞག་གནང་ཡ་ཅིག་རིམ་པ་ཅིག་ཡོད་རེད། ལགས་སོ། དབྱངས་སྐྱིད་ལགས། སྤྱིར་བཏང་ད་ལྟ་ང་ཚོ་སྒྲིག་འཛུགས་ནང་ལོགས་ལས་བྱེད་ག་ཚོད་ཚོད་རེད་ཁྱོན་བསྡོམས། ས་གནས་དང་དབུས་དང་ཚང་མ་གཞུང་གི་ལས་བྱེད་ཚང་མ་ཁྱོན་བསྡོམས་584ཡོད་རེད་ད་ལྟའི་ཆ་ལ། ལགས་སོ། དབྱངས་སྐྱིད་ལགས། ཨ་ནི་ད་ལྟ་གོང་ལ་ཡ་ད་ལྟ་སྡེ་ཚན་གཉིས་དེ་གསུངས་སོང་། གཅིག་འགན་འཛིན་སྡེ་ཚན་དེ་དང་ད་ལྟ་ལས་བྱེད་སྡེ་ཚན་དེ། དེ་ཚོའི་ནང་ལོགས་ལ་དཔེར་ན་ནང་གསེས་ཁོ་རང་ནང་ལོགས་ལ་ཡང་མ་འདྲ་གནས་རིམ་གྱི་ཐོག་ནས་བཞི་བཞི་ནང་གསེས་འདྲ་ཆགས་བསྡད་ཀྱི་འདུག་དེ་ཚོའི་ནང་ལོགས་ལ་འདེམས་སྒྲུག་དེ་ག་འདྲས་གཏང་དགོས་རེད། གཅིག་ནས་གནས་རིམ་འཕར་བའི་གཞིར་བཟུང་འགྲོ་དགོས་རེད། ཡང་ཕྱི་ལོགས་ནས་ཐད་ཀར་དེ་འདྲའི་འཛུལ་ཞུགས་གནང་ཡ་ཡོད་རེད་དེ་ཚོ། ལགས་འོང་། ད་འདེམས་སྒྲུག་གནང་སྟངས་རེད། ད་འདེམས་བཀའ་ཤག་ནས་ས་མིག་སྟོང་པ་ཅིག་འདུག་ད་དགོས་མཁོ་ཆ་འཕྲིན་མ་ཕེབས་ན་ཨ་ནི་ང་ཚོ་ཡང་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་གི་དེ་གཞིར་བཟུང་། དཔེར་ན་དྲུང་འཕར་དང་དྲུང་ཆེ་གནས་རིམ་ལ་ཨ་ནི་ང་ཚོ་ལས་བྱེད་གསར་འདེམས་གནང་སྟངས་དེ་དེ་འདྲ་རེད། ད་5%རྩིས་གཞི་དེ་ཐད་ཀར་བསྐོ་བཞག་ད་དཔེར་ན་ཆོད་གན་དང་ཞབས་གཡར་དང་དེ་གའི་ལ་དོ་དེའི་ཐོག་ནས་གནང་གི་རེད། བྱིངས་ཨ་ནི་95%དེ་ཨ་ནི་གནས་སྤར་ཐོག་འདུག་གནང་གི་རེད། ད་ག་ནང་བཞིན་ཨ་ནི་ཟུང་འབྲེལ་དྲུང་ཆེ་དང་དྲུང་གཞོན་རྩིས་གཞི་དེ་70%དེ་གནས་སྤར་ཁོ་ནས་བྱུང་ནི་རེད། 30%དེ་ཨ་ནི་ཐད་ཀར་བསྐོ་བཞག་གནང་གི་རེད། ཨ་ནི་ད་ག་ནང་བཞིན་ཨ་ནི་དྲུང་གཞོན་ལས་རོགས་རྩིས་གཞི་དེ་50%་50རེད། 50%གསར་བསྐོ་གནང་། 50%གནས་སྤར་ཐོག་ནས་འདུག་སེ་ལས་དགོས་རེད། ད་ག་ནང་བཞིན་ཨ་ནི་ཡང་ལས་བྱེད་སྡེ་ཚན་ནང་ལ་ད་སྡེ་ཚན་འགན་འཛིན་ནས་བྱས་ཨ་ནི་ལས་དྲུང་བར་དུ་ཨ་ནི་75%དེ་གནས་སྤར་གནང་བྱས། 25%དེ་གསར་བསྐོ་གནང་དགོས་རེད། ཨ་ནི་ད་ལྟ་གཞོན་དྲུང་དང་ཨ་ནི་ལས་བྱ་འདི་གའི་དེ་ཐད་ཀར་གསར་བསྐོ་ཀྱང་100%གང་ཚང་གསར་བསྐོ་དུ་གནང་དགོས་རེད། བསྐོ་བཞག་བརྒྱུད་རིམ་ནང་ལོགས་ལ་བརྒྱ་ཆ་ཅིག་བཞག་གནང་འདུག་དཔེར་ན་ཁ་ཤས་གནས་སྤར་གྱི་ཐོག་ནས་ཡོང་ཡ་ཡོད་པ་བྱས། ཡང་50%དང་ཡང་ཅིག་30%དེ་འདྲའི་དབྱེ་བ་ཐོག་ནས་ཡང་ཅིག་ཐད་ཀར་བསྐོ་བཞག་བྱས། དེ་ཡང་ང་ཚོ་རྒྱབ་ལྗོངས་དམིགས་ཡུལ་ག་འདྲ་འདྲ་ཅིག་ཐོག་ནས་བཞག་གནང་པ་ཡིན་ནམ། ད་སྤྱིར་བཏང་ནས་ད་ལས་བྱེད་ཅིག་ས་མིག་ཅིག་བསྐང་དགོས་ཡོད་ན། ཨ་ནི་ད་མང་ཆེ་བ་དེ་ག་དུས་ནས་ད་ཡང་གནས་སྤར་གྱི་ཐོག་ནས་ད་ རྒན་གཞོན་གོ་རིམ་གྱི་གནས་བབ་དང་འདི་བྱས་ཏེ་གལ་ཆེན་པོ་ཅིག་རེད་བ་ལ། འདི་བྱས་ཨ་ནི་ཡང་ད་ག་ནང་བཞིན་ཡང་ལས་བྱེད་གསར་པ་ལ་གི་ཡང་གོ་སྐབས་སྤྲད་དགོས་ར། ཡང་ཕྱི་ནང་འདི་འདྲའི་ཡང་འདི་བྱས་ནས་ཨ་ནི་ཡང་འདི་ལ་བབས་ནས་ཨ་ནི་བརྒྱ་ཆ་མང་ཆེ་བ་འདི་ག་དུས་ནས་གནས་སྤར་ཐོག་ནས་རེད། ཨ་ནི་བརྒྱ་ཆ་དེ་ཉུང་ང་ཅིག་ཨ་ནི་ཐད་ཀར་འདེམས་བསྐོ་གནང་ཡས་དེ་རེད། ཡང་ལ་ང་ད་ལྟ་འདི་སྒང་ལ་བཀའ་འདྲི་ཁ་ཤས་ཞུ་གི་ཡིན། ད་ལྟ་ང་ཚོ་འདི་ནང་ལོགས་ལ་ད་ཐད་ཀར་བསྐོ་བཞག་འདི་ནང་ལོགས་ལ་ང་ཚོ་ཆོད་གན་དང་ཞབས་གཡར་ཟེར་ཡ་དང་དེ་འདྲའི་ང་ཚོ་ཚིག་མང་པོ་འགྲོ་ཞིག་འདུག་དེ་ཚོ་ཐོག་ལ་འགྲེལ་བརྗོད་ཅིག་གནང་པ་ཡིན་ན། ཆོད་གན་བསྐོ་བཞག་དེ་དེ་འདྲ་རེད་ལ། རྩ་བའི་ང་ཚོ་ད་བཀའ་ཤག་དགོས་འདུན་ཕེབས་པ་ནང་བཞིན་ང་ཚོ་ས་མིག་བཀང་ཡས་ཀྱི་འབད་བརྩོན་ཞུ་དགོས་རེད། ཡིན་ནའི་སྐབས་རེ་ཡང་རྒྱུགས་འཕྲོད་མ་འཕྲོད་ཀྱི་གནས་སྟངས་རེད། ད་གནས་སྟངས་ཅི་རིགས་ཀྱི་དབང་གིས་ས་མིག་སྟོང་པ་ལྷག་བསྡད་གནས་སྟངས་ཆགས་ཀྱི་ཡོད་རེད་ལ། སྐབས་དེ་དུས་ག་རེ་གནང་དགོས་རེད། ཨ་ནི་ལས་ཁུངས། དཔེར་ན་ལས་ཁུངས་གཅིག་ནང་ལ་ས་མིག་སྟོང་པ་ཅིག་ལྷག་ན་ད་ང་ཚོ་ནམ་རྒྱུན་སྒྲིག་གཞི་གཞིར་བཟུང་ཁ་སྐོང་གནང་མ་ཐུབ་པ་རེད་ཅེ་ན། ཨ་ནི་ས་མིག་སྟོང་པ་འདི་ལ་ཡོད་པའི་འོས་ཆོས་ཚང་བའི་མི་འགྲོ་ཅིག་ད་ཅིག་གཟིགས་ཀྱི་ཡོད་ན། ཨ་ནི་འདི་བཀའ་ཤག་ལ་ཡར་འཆར་འབུལ་བྱེད་ཆེད་བཀའ་ཤག་ནས་ཨ་ནི་རྒྱབ་གཉེར་དང་སྦྲགས་འདེམས་བསྐོ་ལྷན་ཁང་ལ་ཕུལ། ཨ་ནི་དེ་ནས་ཆོད་གན་བསྐོ་བཞག་འདུག་སེ་གནང་དགོས་རེད། ད་ལྟ་གཉིས་པ་དེ་ཡང་ཞབས་གཡར་ལབ་ཡ་དེ། ཞབས་གཡར་ལབ་ཡ་དེ་འདི་རེད། ད་དཔེར་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁོངས་སུ་གཏོགས་པའི་ལས་ཁུངས་མིན་པ་གཞན་དག་ཡང་ག་རེ་ཟུར་སྐྱོང་སྡེ་ཚན་གྱི་ལས་ཁུངས་དེ་འདྲ་ཡོད་ར། དཔེར་ན་སམ་བྷོ་ཊ་རེད། ད་ལས་ཁུངས་གཞན་དག་དེ་འདྲ་ཡོད་ར། ད་དེ་ཚོ་ཁོང་ཚོ་ལས་བྱེད་གང་ཞིག་ད་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་དགོས་གལ་དེ་འདྲ་གཟིགས་ཀྱི་ཡོད་ན། ཚུར་དུས་ཚོད་ངེས་ཅན་ནང་ལ་ལོ་གསུམ་བཞི་དེ་འདྲ་ཨ་ནི་ང་ཚོ་ཚུར་ཞབས་གཡར་བྱེད། ད་ནང་བཞིན་ང་ཚོ་ལས་ཁུངས་གང་ཡང་རུང་བ་ཞིག་ནས་ཡང་ཕར་སྡེ་ཚན་ད་རང་སྐྱོང་སྡེ་ཚན་ཟུར་སྐྱོང་སྡེ་ཚན་འདི་གའི་ལ་ཡང་དགོས་གལ་གཟིགས་ན་དགོས་ཡོད་ན་ཡང་དེ་ནས་ང་ཚོས་ཕར་དུ་ཞབས་གཡར་གནང་ཡ་དེ་རེད། སྙིང་ལ་ད་ལྟ་དེ་ཡང་ང་ཚོ་སྒྲིག་འཛུགས་ནང་ལོགས་ལ་ལྷན་ཁང་མང་པོ་ཅིག་ཡོད་རེད། ལྷན་ཁང་ཁག་སོ་སོ་སོས་ཀྱི་ཡང་ལས་བྱེད་བདམས་ཆོག་གི་ཡོད་རེད། རང་ཁོངས་ལས་བྱེད། སྔོན་མ་ཡིན་ན་རང་ཁོངས་ལས་བྱེད་ཡོད། ད་དེ་ཤག་རང་ཁོངས་ལས་བྱེད་བདམས་ཡ་ཡོད་མ་རེད། ལྷན་ཁང་སོ་སོ་ནས་ད་ད་ལྟ་ག་རེ་བྱས་ཡོད་ལབ་ན། ད་སོ་འདི་ད་ནང་ང་ཚོ་ཡང་ལས་བྱེད་ནང་ལ་ཡང་རིམ་པ་མང་པོ་ཡོད་རེད། རྩ་བའི་གཞུང་སྒོའི་ལས་བྱེད་ཡིན་པ་གང་ཞིག་ལ་ས་མིག་དེ་ཡང་མ་འདྲ་མ་འདྲ་ཡོད་ར། ད་ལྟ་དཔེར་ན་ད་ལྟ་སོང་ན་བཞིན་ཆོད་གན་རེད། འཕྲལ་སེལ་ལས་བྱེད་རེད། ཨ་ནི་ཡང་དམིགས་བསལ་རེད། དམིགས་བཀར་རེད། ཁེ་ལས་དང་ཨེ་འདྲ་ལ་ཨེ་དེ་འདྲ་ཡོད་རེད། ད་ལྟའི་ཆ་ལ་ལྷན་ཁང་སོ་སོ་ད་དཔེར་ན་ཡང་ས་མིག་ཁ་སྐོང་མ་ཐུབ་པ་ཅིག་བྱུང་སོང་ན། ཨ་ནི་ཡང་སོ་སོ་མི་འགྲོ་དེ་འདྲ་གཟིགས་ཀྱི་ཡོད་ན། ཨ་ནི་འཕྲལ་སེལ་ལས་བྱེད་ངོ་བོ་ལ་སྔ་འཕྲོས་ཟླ་བ་3་རིང་ལྷན་ཁང་གི་འགན་འཛིན་ད་དྲུང་ཆེ་གི་སྐུ་དབང་ཐོག་ནས་ཟླ་བ་3་རིང་ཐད་བསྐོས་གནང་ཡ་ཡོད་རེད། ས་མིག་དེ་གང་། ཨ་ནི་ད་དུང་མུ་མཐུད་ནས་དགོས་གལ་དང་གཟིགས་ན། ཨ་ནི་ང་ཚོ་ལས་བྱེད་འདེམས་བསྐོ་ལྷན་ཁང་ལ་མི་འགྲོ་འདི་ཡིན། ད་ལྟ་ཟླ་བ་3་སྔ་འཕྲོས་བསྐོ་བཞག་གནང་ཡིན། ཨ་ནི་ཁོ་རང་ཡིན་ནའི་ལས་ཀ་ལས་ཀའི་དཔེ་ཕན་ཐོགས་པོ་འདུག་ཨ་ནི་འདི་བྱས་ནས་ང་ཚོ་མུ་མཐུད་ནས་དགོས་གལ་འདུག་ཨ་ནི་མུ་མཐུད་ནས་བསྐོ་བཞག་གནང་རོགས་གནང་། ཁོ་རང་གི་ཤེས་ཚད་དེ་རྒྱབ་ལྗོངས་ཡིག་ཆ་འདི་གི་དེ་ཡིན་ལབ་ནས། ཨ་ནི་འདེམས་བསྐོ་ལྷན་ཁང་ལ་འདུག་སེ་འཆར་འབུལ་གནང་ན། ཨ་ནི་འདེམས་བསྐོ་ལྷན་ཁང་གི་ལྷན་ཚོགས་ནས་ཨ་ནི་འདུག་སེ་གཟིགས་བྱས། ཨ་ནི་ཟླ་བ་9་རིང་ག་མུ་མཐུད་ནས་ཉར་ཡས་ཀྱི་བཀའ་འཁྲོལ་གནང་གི་རེད། དེ་ཡི་འཕྲལ་སེལ་ལས་བྱེད་རེད་དེ་ལ། དེ་སྔ་ང་ཚོ་ཁེ་ལས་ཀྱི་ལས་བྱེད་ལབ་ཡ་ཞིག་འདུག་ཡང་དེ་ལོགས་ཀ་ཆགས་ཀྱི་ཡོད་རེད། དེ་ང་ཚོ་གཞུང་ཞབས་རང་ངོ་བོ་ཆགས་ཀྱི་རེད། གཞུང་ཞབས་ངོ་བོ་རང་རེད། ཁེ་ལས་པ་ལབ་ཡ་དེ། ཁེ་ལས་ལས་བྱེད་དེ་ག་འདྲ་རེད་ལབ་ན། ད་དཔེར་ན་རིགས་གཅིག་རྐང་འཛིན་ཐོག་ལ། རིགས་གཅིག་ཡང་ལས་ཁུངས་ལས་ཀའི་ངོ་བོ་ཁོ་ན། དཔེར་ན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་ཚོ་དང་ཡང་ཉམས་ཞིབ་ཀྱི་རྒྱབ་ལྗོངས་ཡོད་པའི་ལས་བྱེད་དེ་འདྲའི་བསྐོ་བཞག་གནང་དགོས་ལ། འདི་གི་དེ་འདྲའི་རིགས་ཡིན་ན། ཨ་ནི་ཡིན་ན་ཡང་ཁོ་རང་ས་མིག་འདི་ཡང་འདི་ཁེ་ལས་ས་མིག་ཡིན་པ་ཅིག་དགོས་རེད། ཁེ་ལས་ས་མིག་ཡི་ཅིག་ཡོད་སྟོང་པ་ཡོད་ན། ཨ་ནི་ཡང་ལས་ཁུངས་དོ་བདག་ལས་ཁུངས་ཀྱི་བཀའ་ཤག་ལ་བཀའ་འཁྲོལ་ཞུས། བཀའ་ཤག་ནས་ང་ཚོ་འདེམས་བསྐོ་ལྷན་ཁང་ལ་ད་དེ་ཁེ་ལས་པ་དེ་འདྲའི་ས་མིག་བཀང་དགོས་འདུག་ཨ་ནི་ཡིག་རྩིས་བཏང་རོགས་གནང་ཟེར་ན་ནི་འདུག་སེ་མར་བཀའ་ཡིག་ཕེབས་རོགས་ལ། ཨ་ནི་ང་ཚོ་ཡང་ཁེ་ལས་ལ་ཡང་ཡིག་རྩིས་བཏང་སྟངས་ལོགས་ཀ་ཡོད་རེད། ཁེ་ལས་པ་གཅིག་འདི་བྱས་ན། ཨ་ནི་ང་ཚོ་སྒྲིག་གཞི་གཞིར་བཟུང་བྱས་ན་ཁེ་ལས་པ་ད་ངག་རྒྱུགས་ཀྱི་ལམ་ནས། གང་ཞེ་ན་ཁོ་རང་ཚོ་ད་ཁེ་ལས་པ་མང་ཆེ་བས་ད་ལྟའི་ཆ་ལ་འབུམ་རམས་པའི་གནས་ཚད་ཡོད་དེ་འདྲ་སླེབས་ཀྱི་ཡོད་རེད་ལ། ཨ་ནི་ཡིག་ཚད་རབ་དང་རིམ་པ་མང་པོ་དེ་བྱས་ནས་འབུམ་རམས་པ་སླེབས་ཚར་བ་འདི་གི་ད་སོ་སོ་ལས་ཀའི་གི་ཉམས་ཞིབ་ཀྱི་བརྗོད་གཞི་ག་རེ་ཡིན་ན་ད་དེའི་ཐོག་ལ་ཨ་ནི་ངག་རྒྱུགས་ཀྱི་ལམ་ནས་ཡིག་རྒྱུགས་བཏང་ན་ཨ་ནི་དེ་འགྲིག་གི་ཡོད་རེད། ཡང་སྐབས་རེ་ཡང་ཕྱག་ལས་དེ་མང་ཆེ་བྲིས་རྒྱུགས་ཐོག་ལ་ཡིན་ན། ཨ་ནི་ཡང་ང་ཚོ་ཡིག་རྒྱུགས་ཚོགས་ཆུང་ནས་ཡང་ངག་རྒྱུགས་དང་བྲིས་རྒྱུགས་མཉམ་དུ་བྱས་ནས། འགའ་ཤས་ཡང་ལག་ལེན་དེ་ནི་དཔེར་ན་ཡང་ད་གསར་ཁང་དེ་འདྲ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་ལས་ཁང་དེ་འདྲ་ན་ཡང་ཁེ་ལས་པ་དེ་འདྲ་ད་པར་པ་ད་དེ་འདྲ་བསྐོ་བཞག་གནང་དགོས་ན་ཡང་འདི་ལག་རྩལ་དེ་ཤེས་དགོས་ཀྱི་ཡོད་རེད་ལ། ཡང་འདི་གི་ཐོག་ནས་ཡང་དེ་ལག་བསྟར་བྱེད་ལག་ལེན་བྱེད་ཕྱོགས་ཐོག་ལ་ཡང་ཡིག་རྒྱུགས་ཅིག་བཞེས་གནང་གི་རེད། ལགས་སོ། ད་ཁེ་ལས་པ་ནང་ལོགས་ལ་ཡིག་རྒྱུགས་གཙོ་བོ་དེ་ངག་རྒྱུགས་རེད་གསུང་གི་ཡོད་རེད་བ། སྤྱིར་བཏང་ནས་ང་ཚོ་སྤྱི་ཡོངས་ནས་གཞུང་སྲི་ཞུ་ལས་བྱེད་ནང་ལོགས་ལ་ཡིག་རྒྱུགས་བཏང་དགོས་ཀྱི་ཡོད་ན་ང་ཚོ་ནམ་རྒྱུན་ག་རེ་ག་རེ་བཏང་གནང་དགོས་རེད། བོད་ཡིག་གཅིག་བྱས། བོད་ཡིག་དང་དབྱིན་ཇི། ཨ་ནི་དེ་གཞུག་གུ་ངག་རྒྱུགས། ལའོ། བོད་ཡིག་དང་དབྱིན་ཇི་གཉིས་ཆ་ལོ་ལ་བྲིས་རྒྱུགས་དང་ངག་རྒྱུགས་ཡོད། ལགས་སོ། དེ་ནས་ཡང་ལ་ངས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་ད་ལས་བྱེད་ཡ་གནས་རིམ་འཕར་ཡ་འབྱོར་བ། དེ་ང་ཚོ་ལོ་7་ཞབས་ཕྱི་ཞུས་པ་ཡིན་ན་ཨ་ནི་གནས་རིམ་དེ་རང་བཞིན་འཕར་གྱི་ཡོད་རེད། དེ་དེ་འདྲ་ཡང་གནས་སྟངས་གཉིས་རིམ་པ་གཉིས་འདྲ་བོ་ཆགས་ཀྱི་ཡོད་རེད། གཅིག་ལ་ས་མིག་སྟོང་པ་ཆགས་སོང་ན། ས་ ས་མིག་སྟོང་པ་ཅིག་བཞག་བྱས་ཨ་ནི་ཡང་ས་མིག་ཁ་སྐོང་བྱེད་དགོས་ན་ཡང་ང་ཚོ་ཡང་གནས་སྤར་གྱི་དོན་བྱེད་རོགས་ལ། གནས་སྤར་སོ་སོའི་གནས་རིམ་གྱི་སྒང་ལ་དེ་ལ་གནས་སྤར་འགྲོ་ཡ་ལ་ཆ་རྐྱེན་ག་རེ་ཚང་དགོས་ལབ་ན་ཨ་ནི་ག་རེ་ཟེར་སོ་སོ་ད་ཚོད་ལྟ་དང་ཨ་ནི་ཕོགས་མེད་གུང་སེང་དེ་ཚོ་ཞུ་གི་དེ་ཚོ་མར་ཕུད་ནས་ལོ་2་ཧྲིལ་པོ་ལས་རིམ་ད་ག་རང་ཐོག་ལ་ཕྱག་ལས་གནང་ཡོད་ན། འདི་དང་ཨ་ནི་འདས་མ་ཐག་པའི་ལོ་2་ཀྱི་སང་ཉིན་ནང་ལ་བརྗོད་ཚིག་ངན་པ་དང་ཨེ་འདྲའི་ཞན་ཆ་དེ་རིགས་མེད་ན་ཨ་ནི་ང་ཚོ་གནས་སྤར་འདུག་སེ་བྱེད་དགོས་རེད། ད་ལྟ་ལོ་7་གསུང་ཡས་དེ་འདི་རེད། ད་སྐབས་རེ་ཡང་ས་མིག་སྟོང་པ་ཁྱོན་ནས་མ་ཆགས་པ་བྱས། དེ་འདྲའི་གནས་སྟངས་ཡོད་ན། ས་མིག་སྟོང་པ་ཁྱོན་ནས་མ་ཆགས་ན་ལོ་7་སོ་སོ་ད་གནས་རིམ་འདི་སྒང་ལོ་7་ཕྱིན་སོང་ན་ལས་ཀ་བྱས་ནས་ཨ་ནི་ས་མིག་སྟོང་པ་ཡོད་མིན་ལ་མ་ལྟོས་པར་གནས་རིམ་རང་བཞིན་གྱི་སྒེར་གྱི་གནས་སྤར་ལ་ནི་འདུག་སེ་གནས་རིམ་སྤར་དགོས་ཀྱི་རེད། ས་མིག་སྟོང་པ་མེད་ནའི་ལས་སྤར་དགོས་ཀྱི་རེད། གང་ཡིན་ཟེར་ན་གནས་རིམ་འདི་སྒང་ལོ་7་ཧྲིལ་པོ་ཕྱག་ལས་གནང་ཚར་བ་ལ་དེ་ང་ཚོ་སྒེར་གྱི་གནས་སྤར་ལ་ནི་འདུག་སེ་གནས་རིམ་འཕར་འགྲོ་རང་བཞིན་གྱི། ལགས་སོ། ཡིན་ལ་དེ་ནས་ངས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་ལས་བྱེད་འདེམས་སྒྲུག་གནང་པའི་སྐབས་ལ་ད་ད་ལོ་ཡིག་རྒྱུགས་ནང་ལོགས་ལ་མཉམ་ཞུགས་གནང་མཁན་མང་པོ་ཡོད་པ་ཡིན་ན་ང་ཚོ་ད་ས་མིག་ལ་དཔག་པའི་གི་མི་ལྔ་གདམ་གྱི་ཡོད་ན་ལྔ་མ་གཏོགས་གདམ་ཐུབ་ཀྱི་མ་རེད་བ། དེ་ནང་ལོགས་ནས་ཡང་སྒང་ནས་དགོངས་པ་ཞུ་མཁན་དེ་འདྲ་བྱུང་པ་ཡིན་ན་ད་ལྟ་ང་ཚོ་ཝེ་ཊིང་ལིསི་ལབ་ནས་ཅིག་བཞག་གནང་གི་འདུག་དེ་ག་ཚོད་བར་དུ་བཞག་ཆོག་གི་རེད། ལའོ། དེ་དེ་འདྲ་རེད། འོ་ད་དཔེར་ན་ཁྱེད་རང་གསུངས་ནང་བཞིན་ད་ང་ཚོ་དཔེར་ན་ལས་བྱེད་ད་ལྟ་འདྲ་བོ་ཡིན་ན་ད་གཞོན་དྲུང་ས་མིག་དྲུག་གསལ་བསྒྲགས་གནང་བཞག་རེད། ཡིན་ནའི་ལས་ད་སྙན་ཞུ་ཕུལ་མཁན་112་བྱུང་སོང་། ད་འདི་འདྲའི་འདྲ་བོ་ཅིག་གནས་སྟངས་ཆགས་ན་ཨ་ནི་རྒྱུགས་འཕྲོད་པ་བྱས། ཡིན་ནའི་ལས་བྱེད་ནང་ལ་བཅུག་ཡས་ལ་བསྐོ་བཞག་གནང་ཡས་ལ་ཨ་ནི་ས་མིག་མེད་པ་དེ་འདྲ་ཡིན་དགོས་ར། དེ་གས་དེ་ང་ཚོ་ལས་བྱེད་ཀྱི་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་བཏང་ཉིན་ནས་ཨ་ནི་ཟླ་བ་6་སྒུག་སྡོད་ནང་ལ་བཞག་གི་རེད། ད་ཟླ་བ་6་ནང་ལ་གལ་སྲིད་ད་ས་མིག་སྟོང་པ་ཐོན་སོང་ན་ཨ་ནི་སྒུག་སྡོད་ནང་ལ་ཡར་བཏོན་ཡར་བཏང་ཡས་བྱས། གལ་སྲིད་ཟླ་བ་6་ནང་ལ་ས་མིག་སྟོང་པ་ཆགས་མ་སོང་ན་ཨ་ནི་སྒུག་ཐོ་དེ་ནུས་མེད་ཆགས་འགྲོ་གི་རེད། ལགས་སོ། ཡིན་གྱི་ལ་ད་ལྟ་ངས་འདི་གཅིག་བཀའ་འདྲི་ཞུ་གི། ད་ལྟ་ང་ཚོ་འཛིན་སྐྱོང་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དང་གྲོས་ཚོགས་ཡང་ལོགས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོས་ཀྱིས་ད་ལྟ་ལས་བྱེད་བསྐོ་བཞག་དང་དེ་ཚོའི་ཐོག་ལ་ཡང་ང་ཚོ་ལུགས་སྲོལ་འདྲ་བོ་ཅིག་ག་རེ་ཡོད་རེད། སྒྲིག་གཞི་ནང་ལོགས་ལ། ད་ལྟ་ཆ་ལ་གཅིག་པ་གཅིག་རྐྱང་རེད། ཁོང་རྣམ་པ་ཚོ་ད་ལས་ཁུངས་སོ་སོའི་ནང་ལ་ལས་བྱེད་དགོས་གལ་ཡོད་ན་ཡང་བཀའ་ཤག་ལ་འདུག་སེ་འབུལ་གནང་། བཀའ་ཤག་ནས་ང་ཚོ་འདེམས་བསྐོ་ལྷན་ཁང་ལ་མར་འདུག་སེ་གནང་དགོས་རེད། ཨ་ནི་ང་ཚོ་གསལ་བསྒྲགས་ལམ་ནས་འདུག་སེ་བསྐོ་བཞག་གནང་དགོས་རེད། སེང་གེ་ལགས། ངས་དེ་ནས་དེ་གཅིག་བཀའ་འདྲི་ཞུ་གི། ད་ད་ལྟ་ཉེ་ཆར་ང་ཚོ་འཛིན་སྐྱོང་གསར་པ་ཕེབས་པ་རེད། ལས་འབོར་ཉམས་ཞིབ་ཅིག་གནང་པ་རེད། དེ་ནང་ལོགས་ལ་དབྱངས་སྐྱིད་ལགས་རྐང་འགན་འཁྱེར་མཁན་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་ལྟའི་ང་ཚོ་འདི་ནང་ལོགས་ལ་ཡང་འཛིན་སྐྱོང་གསར་པའི་ཐོག་ནས་ལས་བྱེད་ཀྱི་གནས་བབ་དང་འདི་འདྲའི་ཐོག་ལ་འགྱུར་བ་འདྲ་བོ་ཅིག་ག་རེ་བཏང་ཡོད་རེད། ད་ལྟ་དམིགས་བསལ་འགྱུར་བ་ཟེར་གང་བཏང་ཡོད་མ་རེད། ད་ལྟའི་ཆ་ལ་རང་འཇགས་འདྲ་བོ་ཅིག་རེད། གང་ཡིན་ཟེར་ན་འདི་ཚོ་ཚང་མ་ད་ང་ཚོ་བསྐོ་བཞག་གནང་ཡ་ཚང་མ་སྒྲིག་གཞི་གི་ཆ་རྐྱེན་འོག་ལ་འགྲོ་གི་ཡོད་ཙང་། ཨ་ལ་དང་པོ་ཡང་ཅིག་འགྱུར་བ་བཏང་ནས་ལ་ཡང་སྒྲིག་གཞི་དེ་ལ་འགྱུར་བ་བཏང་དགོས་རེད་ལ། ད་ལྟ་གི་འགྱུར་བ་དམིགས་བསལ་གྱི་འགྱུར་བ་བྱུང་ཡོད་མ་རེད། སེང་གེ་ལགས། དེ་ནས་ངས་དེ་གཅིག་བཀའ་འདྲི་ཞུ། ང་ཚོ་ད་ལྟ་ཕྱི་རྒྱལ་ཁག་ལ་དོན་གཅོད་ལས་ཁུངས་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཕྱག་ལས་གནང་གར་ཕེབས་མཁན་ཚོ་ཡིན་པ་ཡིན་ན་ང་ཚོ་དེ་ནས་ཡིག་རྒྱུགས་ཅིག་བཏང་གནང་དགོས་རེད་བ། ལའོ་ལའོ། དེ་ཚོ་ཨ་ལས་ལའོ། ད་དེ་འདི་འདྲ་རེད། འོ་ད་སྐུ་ཚབ་དོན་གཅོད་ཁང་ལ་ད་ང་ཚོ་ངས་གོང་དུ་ཞུ་བ་ནང་བཞིན་ལས་བྱེད་ད་གཞུང་ཞབས་གཅིག་པ་ཡིན་པའི་ཆ་ནས་ཡིན་ནའི་ངོ་བོ་མ་འདྲ་མ་འདྲ་ལ་ཞུ། ལས་བྱེད་ཀྱི་ངོ་བོ་ལ། ད་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་རྣམ་པ་ཡིན་ན་དམིགས་བསལ་གྱི་འོག་ལ་ཆགས་ཡོད་རེད། དེ་བྱས་དོན་གཅོད་ཀྱི་ལས་བྱེད་ཅིག་དགོས་གལ་ཡོད་ན་ག་ས་སྒྲིག་གཞི་ཟུར་དུ་ཅིག་ཡོད་རེད། དང་པོ་འོས་ཆོས་ཚང་ཡ་ཁོ་རང་ལ་ད་ལོ་10་ལས་ཀ་བྱེད་མྱོང་ཡོད་པ་དང་། ཨ་ནི་ཡང་ས་གནས་ལ་ཕྱག་ལས་གནང་མྱོང་ཡོད་ན་ཡང་དེ་ཡིག་ཚད་བཏང་དུས་ཡང་དེ་ཅིག་དེ་མ་དེ་ཚོ་ཡིག་ཚད་བཏང་གི་དེ་དེ་གའི་ཚང་མ་ཡང་བཀའ་ཤག་གིས་གནང་དགོས་རེད། དམིགས་བསལ་དང་ད་ལྟ་དམིགས་བཀར་ཟེར་ཡོད་རེད། ལའོ། དེ་ཚོ་ཡོད་ཅིག་ལས་བྱེད་འདེམས་བསྐོ་ལྷན་ཁང་དང་འབྲེལ་བ་ཡོད་རེད། ལའོ་ལ་ཡོད་རེད། ཨ་ནི་དམིགས་བསལ་དེ་ནང་ལ་ཡང་ནང་གསེས་དབྱེ་བ་ཁ་ཤས་ཅིག་ཡོད་རེད། དཔེར་ན་དམིགས་བསལ་གཅིག་དེ་འདི་རེད། སྐུ་ཚབ་དོན་གཅོད་ཁང་བསྐོ་བཞག་གནང་ཡས་དེ་ཁོང་རྣམ་པ་དེ་དམིགས་བསལ་ཆགས་ཡོད་རེད། དེ་སྲིད་སྐྱོང་དབུ་བཞུགས་བཀའ་ཤག་ཚང་འཛོམས་ཐོག་ནས་འདུག་སེ་ཨ་ནི་མི་འགྲོ་བསྐོ་བཞག་གནང་དགོས་རེད། དེ་དམིགས་བསལ་གཅིག་ཤོས་རེད། ཨ་ནི་ཡང་དམིགས་བསལ་གཉིས་པ་དེ་ག་འདྲ་བྱས་ན་ཡང་ང་རང་ཚོ་བདེ་སྲུང་ལས་ཁུངས་ལ་ཡང་ལས་བྱེད་དེ་འདྲས་ད་གསང་བའི་ལས་བྱེད་རེད། གང་ལས་བྱེད་དགོས་མཁན་ཁོ་རང་ཚོ་དགོས་མཁན་ལས་དགོས་མཁོ་ལ་གཞིགས་པའི་ཨ་ནི་ལས་བྱེད་བསྐོ་བཞག་གནང་ཡ་ཅིག་ཡོད་རེད་ལ། དེ་ཡང་མི་འགྲོ་དེ་བཀའ་ཤག་ལ་ཡང་འཆར་འབུལ་གནང་། ཨ་ནི་བཀའ་ཤག་དང་འདེམས་བསྐོ་ལྷན་ཁང་བཀའ་བསྡུར་ཐོག་ནས་ཨ་ནི་འདུག་སེ་བསྐོ་བཞག་གནང་ཡ་ཅིག་ཡོད་རེད། ཡིན་ཅིག་ཡང་བསྐྱར་དམིགས་བསལ་གཅིག་ག་འདྲ་རེད། ད་ལྟ་དམིགས་བསལ་18་ཞུ་གི་འདུག་ལ། ལས་བྱེད་རྩ་འབོར་གྱི་ས་མིག་3%། ཡང་ན་གང་ཅི་ལས་བྱེད་གྲངས་ཀ་འདི་ཞུས་ན་ལས་བྱེད་18་དུ་དམིགས་བསལ་བསྐོ་བཞག་འདི་བསྐོ་བཞག་གནང་སྟངས་འདི་ག་འདྲ་རེད་ཞུས་པ་རེད་ཅེ་ན། བློན་ཆེན་ལས་ཁུངས་སོ་སོའི་ནང་ལ་ད་དགོས་གལ་འདྲ་བྱུང་སོང་ན་ཨ་ནི་ལྷན་ཁང་སོ་སོའི་གི་བཀའ་ཤག་ལ་རྒྱབ་གཉེར་ཕུལ། ཨ་ནི་བཀའ་ཤག་ནས་མར་དུ་ཐད་ཀར་བསྐོ་བཞག་གནང་དགོས་རེད། དམིགས་བསལ་དུ་ཆགས་བསྡད་ཡོད་རེད། ཨ་ནི་དམིགས་བཀར་འདི་ག་འདྲ་ཞུ་བ་རེད། དམིགས་བཀར་ནང་ལ་ཡང་ནང་གསེས་དབྱེ་བ་ཁ་ཤས་ཤིག་ཡོད་རེད། གཅིག་འདི་ག་རེ་ལབ་ན་ས་མིག་ཁ་སྐོང་མ་ཐུབ་པ་བྱས། ཨ་ནི་ཡིན་ནའི་ད་ལས་ཀའི་ངོ་བོ་འདི་ཡང་དེ་གཅིག་གི་ལས་ཀའི་ཉམས་མྱོང་ཐོག་ནས་རེད། ལས་ཀའི་ངོ་བོ་ཐོག་ནས་རེད། དེ་གཅིག་ཁེ་ལས་པའི་འདྲ་བོ་གཅིག་ཁ་ཅིག་དམིགས་བཀར་དགོས་གལ་དེ་འདྲ་ཡོད་ན། རིགས་གཅིག་རྐང་འཛིན་ངོ་བོ་དེ་འདྲ་དགོས་གལ་ཡོད་ན། ཡིན་ནའི་འདི་གའི་དེ་ཡང་བསྐོ་བཞག་གནང་ལ་དང་པོ་ས་མིག་སྟོང་པ་དགོས་རེད། དམིགས་བཀར་ས་མིག་རང་དགོས་རེད། དེ་ཡོད་ན་ཨ་ནི་ལྷན་ཁང་སོ་སོ་གི་ཡང་འཆར་འབུལ་བྱེད་ཀྱི་ང་ཚོ་ས་མིག་འདི་སྒང་ལ་ཨ་ནི་ལས་བྱེད་ལོ་འདི་གམ་ཉམས་མྱོང་དང་ཨ་ནི་ད་ནང་བཞིན་ལས་ཀའི་ཉམས་མྱོང་འདི་འདྲ་འདི་འདྲ་ཡོད་པ་ཅིག་ཨེ་འདྲ་དགོས་ཀྱི་འདུག་ཟེར་ནས་བཀའ་ཤག་འཆར་འབུལ་བྱས། ཨ་ནི་བཀའ་ཤག་ནས་འདེམས་བསྐོ་ལྷན་ཁང་ལ་འདི་བྱས། ཨ་ནི་འདེམས་བསྐོ་ལྷན་ཁང་ནས་ཡང་དེ་ཡང་འདི་ལ་ཡིག་ཚད་དེ་ཅིག་མ་འདྲ་ཡོད་རེད། ས་མིག་དང་འབྲེལ་བ་ཡོད་པའི་ད་ལས་ཀའི་ཐོག་ནས་འདི་རང་ཐོག་ནས་ཡིག་ཚད་བཏང་དགོས་ར། རིགས་གཅིག་རྐང་འཛིན་སློབ་ཚན་འདི་ཡིན་ཙང་ཨ་ནི་སོ་སོ་ལས་ཀའི་ངོ་བོ་དང་འཚམས་པའི་འདི་སློབ་ཚན་འདི་ཐོག་ལ་ཨ་ནི་70%ལོན་དགོས་རེད། བོད་ཡིག་ཡིན་ན་རེད། ཨིན་ཇི་ཡིན་ན་རེད། གཅིག་ཨ་ནི་དེ་གཅིག་ད་དཔེར་ན་ཨིན་ཇི་ལས་ཀ་འབྲེལ་བ་ཡོད་རྒྱུ་གཅིག་ཡིན་ན་འོན་ཏེ་ཨིན་ཇི་འདི་སྒང་ལ་70%རེད། བོད་ཡིག་སྒང་ལ་30%ལོན་འདུག་སེ་འགྲོ་གི་རེད། དེ་བྱས་བྱས་ཨ་ནི་ཡང་དམིགས་བཀར་རིམ་པ་གཅིག་ག་འདྲ་ལབ་ན། ཕྱིས་སུ་གསར་འཇུག་གནང་རྒྱུ་རེད་ཤག་ཕལ་ཆེར་བོད་ནས་ཕེབས་རྒྱུ་དེ་ཚོ་ལ་དམིགས་ནས་བཟོས་པ་འདྲ་བོ་ཅིག་ཡོད་རེད། ག་འདྲ་ལབ་ན་ད་ས་མིག་སྟོང་པ་ཡོད་པ་བྱས་སྐད་ཡིག་ཚད་འབེབས་སྒང་ལ་སྐད་ཡིག་གང་ཡང་རུང་བ་བོད་ཡིག་ན་རེད། རྒྱ་ཡིག་ན་རེད། ཨིན་ཇི་ན་རེད། ད་སྐད་ཡིག་ཚད་འབེབས་དེ་ཡོད་ན་ཨ་ནི་སྐད་ཡིག་ཚད་འབེབས་ཅན་གྱི་ལས་བྱེད་ལབ་ནས་ཨ་ནི་འོང་དེ་ཡིག་ཚད་བཏང་སྟངས་དང་ཆ་རྐྱེན་དེ་ག་ཚང་མ་ལོ་གཅིག་པ་རེད། ཡིན་ནའི་ལས་ཁོང་ཚོ་ལ་ལག་ཁྱེར་གྱི་དམིགས་བསལ་དགོས་ཡ་ཡོད་མ་རེད། གཅིག་དེ་འདྲ་རེད། ཨ་ནི་དམིགས་བཀར་གཅིག་ག་འདྲ་ལབ་ན་ད་དཔེར་ན་སྤྱི་ཁྱབ་རྩིས་ཞིབ་ལས་ཁང་ཡོད་ར། དེ་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་བྱེད་དེ་ཚོ་ཡང་ཁོ་རང་ཚོ་སོ་སོ་གི་ལས་ཀའི་ངོ་བོར་འཚམས་པའི་ཡང་སློབ་སྦྱོང་གི་རྒྱབ་ལྗོངས་དེ་དགོས་ཡོད་ཙང་ཁོ་རང་ཚོ་ལས་བྱེད་བསྐོ་བཞག་གནང་ཡ་དེ་ལ་དམིགས་བཀར་ལས་བྱེད་དུ་ཞུ་བ་རེད། ལགས་སོ། ཨིན་ལ་ད་ལྟ་དེ་ང་ཚོ་དབྱེ་བ་མང་པོ་ཞེ་པོ་ཞིག་འདུག་དམིགས་བཀར་དང་དམིགས་བསལ་བྱས་ཨ་ནི་ཡང་ཆོད་གན་དང་ཁྱད་ལས་ཟེར། ད་ལྟའི་ཆ་ལ་འཛིན་སྐྱོང་བཀའ་ཤག་གིས་དེ་གའི་ཚང་མ་ལོ་ཕྱག་བསྟར་གནང་གི་ཡོད་རེད་པས། དཔེར་ན་སྲིད་སྐྱོང་མཆོག་གིས་དེ་སྔ་མི་18་དེ་བསྐོ་གི་མེད་གསུང་ཡ་དེ་འདྲའི་བྱུང་བ་རེད་པ། སྲིད་སྐྱོང་མཆོག་གིས་ད་དམིགས་བསལ་འདི་དང་ཨ་ནི་ག་ས་དམིགས་བཀར་དང་དེ་གའི་འདི་ད་བསྐོ་བཞག་གནང་གི་མེད་གསུང་གི་རེད་པ། ཨ་འདི་བཀའ་ཤག་ཁོ་རང་ཚོ་ཁོ་རང་སྐུ་དབང་རེད། བསྐོ་བཞག་གནང་མ་གནང་ཡིན་ནའི་སྒྲིག་གཞི་གི་ཆ་རྐྱེན་ཆ་ཚང་ཡོད་རེད། བསྐོ་བཞག་གནང་ནས་གནང་མ་ཆོག་ཡ་དེ་འདྲ་གང་ཡང་མ་རེད། གང་ཞིག་སྒྲིག་གཞི་དེ་ཚོ་གཏན་འབེབས་གནང་ཚར་ཡིན་ཙང་བསྐོ་བཞག་གནང་མ་གནང་བཀའ་ཤག་སྐུ་དབང་རེད་པ་ལ། ང་ཚོ་ཊི་བེཊ་ཀོ་ཨོབ་ལས་བྱེད་ཅིག་ཡོད་རེད་པ། དེ་ང་ཚོ་འདེམས་བསྐོ་ལྷན་ཁང་དང་འབྲེལ་བ་ཡོད་རེད། འདི་ང་ཚོ་ལས་འབྲེལ་བ་ཡོད་མ་རེད། ཊི་བེཊ་ཀོ་ཨོབ་སྤྱི་བཏང་ནས་ལས་བྱེད་ནང་ལ་སྒྲིག་གཞི་ནང་ལ་ཡོད་མ་རེད། ཁོང་ཚོ་འདི་ལས་གཞི་གཅིག་ཆགས་འདུག་རེད། དཔལ་འབྱོར་ལས་ཁུངས་ཀྱི་ཁོངས་སུ་གཏོགས་པའི་འདི་ལས་གཞི་གཅིག་རེད། འདི་ད་དཔེར་ན་འདི་ཡིན་རྒྱུ་ག་རེ་རེད་ཞེས་ལབ་ན་ད་ཕྱི་རྒྱལ་ལ་ཡོང་མཁན་ང་རང་ཚོ་བོད་རིགས་ནང་ལོགས་ལ་ད་བོད་མིའི་སྒྲིག་འཛུགས་ལ་ད་ཞབས་འདེགས་ཞུ་ཡས་ཀྱི་འདོད་པ་འདྲ་བྱུང་སོང་ན་ཁོང་ཚོ་ལ་ལམ་ཁ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ད་དང་བླངས་ངོ་བོའི་ཐོག་ནས་འདི་ལ་ཨ་ནི་བོད་མིའི་སྒྲིག་འཛུགས་ནང་ཨ་ནི་འདི་ལས་གཞི་འདི་གི་ནང་ལ་འཛུལ་ཞུགས་གནང་། ད་ལས་གཞི་འདི་ཁོ་རང་ཚོ་དྲ་རྒྱ་ཟུར་དུ་འདུག་ལ། ཨ་ནི་ལྷན་ཁང་འདི་འདྲ་འདི་འདྲ་ཅིག་ལ་ཨ་ནི་ག་རེ་ཟ་ལས་ཀའི་ཉམས་མྱོང་དང་ཤེས་ཚད་འདི་ག་འདི་འདྲ་འདི་འདྲ་ཅིག་དགོས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ཕྱག་ལས་གནང་དུས་ཕན་གྱི་ཡོད་ན་ཨ་ནི་འདུག་ཟེར་ནས་ཁོ་རང་ཚོ་ཨེ་འདྲའི་གསལ་བསྒྲགས་གནང་གི་འདུག་ཨ་ནི་འདི་དེ་གཞི་བཟུང་འདི་བྱས་བྱས་ཨ་ནི་འདི་སྡིངས་ཆ་ཡག་པོ་ཞིག་མཐོང་གི་འདུག་ང་རའི་ངོས་ནས། གང་ཡིན་ཟེར་ན། ཕྱི་རྒྱལ་བཞུགས་མཁན་དེ་ཚོ་ད་ང་ཚོ་རྒྱ་གར་དེ་ག་ནང་བཞིན་གཞུང་ལ་རྦད་ཁོ་རང་གཏན་འཇགས་ལས་བྱེད་བྱས་ནས་ལས་ཀ་བྱེད་ཀྱི་གོ་སྐབས་དེ་ཡོད་མ་རེད་པ་ལ། དེ་ཡིན་ཙང་དེ་དེའི་བརྒྱུད་ནས་སོ་སོ་གི་སློབ་སྦྱོང་གི་དེ་ལས་ཀའི་ངོ་བོ་དང་སློབ་སྦྱོང་ཤེས་ཚད་དེ་དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་པ་འདུག་དགོངས་ན་ཨ་ནི་དེ་ལས་གཞི་དེའི་བརྒྱུད་ནས་ཨ་ནི་ཚུར་ལ་ག་རེ་ཟ་ཞབས་འདེགས་ཞུ་བ་ཡོད་ན་ནི་དེ་ཡག་པོ་དང་གོ་སྐབས་བཟང་པོ་ཅིག་ལ་མཐོང་གི་འདུག་ང་རའི་ངོས་ནས། ཨ་ནི་ལགས་སོ། ད་སྤྱི་ཡོངས་ནས་ད་ལྟ་ང་ཚོ་འདེམས་བསྐོ་ལྷན་ཁང་གི་ཕྱག་ལས་འདིའི་ནང་ལོགས་ལ་ལས་བྱེད་འདེམས་སྒྲུག་གནང་ཡ་ཙམ་ཞིག་རེད་པ། དེ་ནས་ལས་བགོས་དེ་ཚོ་འདེམས་བསྐོ་ལྷན་ཁང་འབྲེལ་བ་བྱེད། འདེམས་བསྐོ་ལྷན་ཁང་ནས་ད་གསར་འདེམས་གནང་ཡ་ལ་དེ་ག་ས་ཡིག་རྒྱུགས་དེ་ལེན། ཨ་ནི་བསྐོ་བཞག་གི་ཚེས་ཆ་ཚེས་གྲངས་ཤིག་ཕུལ། ཨ་ནི་དེ་ནས་བཀའ་ཤག་ལ་ཡར་ཕུལ། བཀའ་ཤག་གིས་ཨ་ནི་ལས་བྱེད་དེ་ལས་འགན་བཀོད་སྒྲིག་གནང་ཡ་དང་ཨ་ནི་ལས་བཅར་ག་དུས་ཞུ་དགོས་ཡིན་མིན་དེ་བཀའ་ཡིག་དེ་མར་བཀའ་ཤག་གནང་གི་རེད། འདི་སེང་གེ་ལགས་ངས་དེ་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅི་གོང་ལ་གསུངས་སོང་། ད་ལྟ་ང་ཚོ་ས་མིག་གསར་པ་སྟོན་རྒྱུ་འདི་ནང་ལོགས་ལ་ལས་བྱེད་མཉམ་ཞུགས་གནང་མཁན་འཛུལ་ཞུགས་བྱེད་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ལ་ད་ལྟ་ད་ག་ལ་གང་འདི་ནང་ལོགས་ལ་རྒྱུན་རིང་པོ་ཅིག་ཕྱག་ལས་གནང་པ་རེད། སྒྲིག་འཛུགས་ནང་ལོགས་ལ་ལྷག་པར་དུ་ད་ལྟ་ཐད་ཀར་ལས་བྱེད་འདེམས་སྒྲུག་དང་འབྲེལ་བ་ཡོད་ཙང་། དེང་སང་ང་ཚོ་གཞོན་སྐྱེས་ཚོས་ཡང་ཕྱག་ལས་གནང་ག་ཕེབས་དུས་ཙམ་པ་ལ་ཅིག་ཡང་གཟིགས་ཕྱོགས་འདྲ་ག་འདྲས་བྱུང་སོང་། དེ་ཤ་ད་སྔར་དང་མ་འདྲ་བ་ཡང་དེ་གྲངས་ཀའི་ཆ་ནས་དཔེ་མང་པོ་འདུག་དཔེར་ན་ངས་གོང་དུ་ཞུས་པ་ནང་བཞིན་རེད། ས་མིག་དྲུག་གསལ་བསྒྲགས་བྱེད་དུས་112སྙན་ཞུ་ཕུལ་མཁན་བྱུང་བ་རེད། དེ་ལ་དཔག་པའི་ཨ་ནི་ཡང་ཡིག་རྒྱུགས་རང་བཞིན་གྱི་ད་དེ་དཀའ་ལས་ཁག་པོ་འདྲ་བོ་ཆགས་འགྲོ་གི་རེད་ལ། དེ་བྱས་ཨ་ནི་ང་རང་གི་མཐོང་ཚུལ་འདྲ་ག་རེ་བྱུང་ཟེར་ན། ད་ང་ཚོ་གཞོན་སྐྱེས་དེ་གས་བོད་ཡིག་ལ་ཤུགས་རྒྱག་དགོས་འདུག་ད་རྩ་བའི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེ་ལས་བྱེད་ནང་ལ་ཚང་ཞུགས་གནང་ཡས་ལ་བརྒྱ་ཆ་དེ་ད་དབྱིན་ཇི་དང་བོད་ཡིག་གཉིས་ཆ་ལོ་ད་རྒྱུགས་འཕྲོད་པར་བྱེད་པ་ལ་བརྒྱ་ཆ་50་50་གཉིས་ཆ་ལོ་གཅིག་པ་ཆ་སྙོམས་ཆགས་འདུག་རེད། ཡིན་ནའི་ལས་ད་མང་ཆེ་བ་དེ་ད་ང་རའི་ཉམས་མྱོང་ང་འདེམས་བསྐོ་ལྷན་ཁང་ལས་ནས་ལོ་གཉིས་ལྷག་ཕྱིན་སོང་། ད་ལོ་གཉིས་དང་ཕྱེད་ཀ་ཙམ་རེད། ངས་ག་རེ་མཐོང་སོང་ལབ་ན་མང་ཆེ་བ་དེ་དབྱིན་ཇི་དེ་རྒྱུགས་འཕྲོད་པ་བྱས་བོད་ཡིག་ལ་ལས་འགྲོ་འདུག་ང་ཚོ་སྤྱི་ཚོགས་ནང་བསྡད་དུས་དངོས་གནས་བྱས་ན་བོད་ཡིག་ལ་ད་དཀའ་ངལ་མེད་པ་ཅིག་ཡོང་གི་རེད། ཡིན་ནའི་ལས་ཡང་བོད་ཡིག་ལ་ཏོག་ཙམ་རྒྱུགས་མ་འཕྲོད་མཁན་འདི་མང་ང་འདུག་སེང་གེ་འདིར་འཕྲོས་ནས་ངས་འདི་གཅིག་བཀའ་འདྲི་ཞུ། ད་ནི་ང་ཚོ་ཡང་ལས་བྱེད་ནང་ལོགས་ལ་ཐོག་མར་མཉམ་ཞུགས་གནང་མཁན་ད་མང་པོ་ཕེབས་ཀྱི་ཡོད་རེད། དེ་ལས་ཡང་ཚུད་ཚར་བའི་གཞུག་གུ་ལ་ལས་བྱེད་ག་ཚོད་དེང་སང་ད་ཅིག་ཕྱི་ལོགས་ལ་ཕེབས་བསྡད་མཁན་མང་པོ་ཡོང་གི་རེད་བ། དེ་འདྲའི་གི་ཐོག་ནས་ཡང་གནས་སྟངས། ད་སྔོན་མ་རྩིས་བཞིན་ད་ང་དེ་95ལ་འདི་སླེབས་རེད་བ་ལ། དེ་ཚོ་ད་དགོངས་པ་ཞུ་མཁན་ད་དཔེ་ཇེ་མང་ཇེ་མང་རེད། ལོ་ད་ཡིན་ནའི་བར་ལམ་ཡང་ལོ་གཉིས་ད་ལྟ་དེ་རྒྱལ་ཡོངས་ཁོ་རང་འཛམ་གླིང་ཁྱོན་ཡོངས་ལ་སྒོ་རྒྱ་བསྡམས་པའི་རྐྱེན་གྱིས་ཨ་ནི་ཏིས་ཅིག་གི་དགོངས་པ་ཞུ་མཁན་ཏིས་ཉུང་ལ་མི་ཤེས། གཞན་ཡང་དགོངས་པ་ཞུ་མཁན་དཔེ་མང་པོ་འདུག་འདི་སེམས་ལ་ང་ཕལ་ཆེར་དྲི་བ་དེ་འདྲའི་འདྲ་བོ་ཅིག་ཡིན། དེ་གང་ཡང་ཁ་སྣོན་སྐྱོན་དགོས་ཡ་འདྲ་བོ་བྱས་པ་ཡིན་ན། ད་རླུང་འཕྲིན་ལས་རིམ་འདི་བརྒྱུད་ནས་ད་གང་ཅི་གོང་དུ་ཞུས་པ་ནང་བཞིན་ད་ང་རའི་མཐོང་ཚུལ་ལ་འོང་འདི་བོད་ཡིག་ལ་ཏིས་ཅིག་ཐུགས་སྣང་གནང་དགོས། དེ་གཞོན་སྐྱེས་ཚོ་ང་རང་ཚོ་ད་མི་རིགས་ཀྱི་འཐབ་རྩོད་འདི་བྱེད་རྒྱུ་རྩོད་རྒྱུ་ཡིན་ཙང་ཨ་ནི་སོ་སོ་གི་སྐད་ཡིག་འདི་མི་ཉམས་རྒྱུན་འཛིན་བྱས་ཏེ་རོ་ལ་ད་དཔེ་མ་སྲིད་གལ་ཆེན་པོ་རེད་བསམ། དེ་བཞིན་གཞོན་སྐྱེས་ཁྲོད་ལ་ང་ཚོ་བོད་ཡིག་ལ་ད་ལྷག་པར་དུ་དམིགས་བསལ་གྱི་དོ་སྣང་གནང་ནས། ང་ཚོ་དེང་སང་གཞོན་སྐྱེས་མང་ཆེ་ད་བསམ་བློ་བཏང་སྟངས་དེ་གའི་གུ་ཡངས་པོ་འདྲ་བོ་ཅིག་བྱས་ཏེ་སྣང་མེད་འདྲ་བོ་ཅིག་གི་ཤོག་གུ་དང་འོན་ཏེ་ཁྱོན་ནས་མ་གནང་བ་ཅིག་དུས་ནས་དུས་སུ་སོ་སོ་གི་ག་རེ་ཟེར་མི་རིགས་དང་རྒྱལ་ཁབ་ཀྱི་གནས་སྟངས་ག་རེ་ཡིན་མིན་གནས་བབ་ག་རེ་ཡིན་མིན་དེ་སོ་སོ་དུས་ནས་དུས་སུ་དྲན་པའི་སྒོ་ནས་ཨ་ནི་བོད་ཡིག་ལ་དོ་སྣང་ཤུགས་ཆེ་གནང་རོགས་བྱེད་ཟེར་ཞུ་ཡིན། ལགས་སོ་སེང་གེ་ལགས་ཐུགས་རྗེ་ཆེ། ང་དེ་འདྲ་ཞིག